ང་དེ་སེམས་ཁུར་ག་གེ་མེད། ཕན་ཐོགས་ཡོད་ན་ཡོད་པ་རེད། ཕན་ཐོགས་མེད་ན་བཞག་བཞག་རྒྱུ་རེད། མི་ཁ་ཤས་ཀྱི་བསམ་བློའི་ནང་ལ་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་འདི་དཔེ་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་དཔེ་ཅིག་ཚབ་ཏུ་མ་སོང་ནས་བྱེད་མཁན་དཔེ་ཞེ་པོ་ཅིག་རེད་ཟེར་བསྡད་དེ་ནོར་འཁྲུལ་རེད། ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་བྱུང་ནས་ལོ་ཕལ་ཆེར་600་ཙམ་ཕྱིན་ཡོད་རེད། ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ནི་དེ་འདྲ་བྱུང་ནས་ལོ་400་ཙམ་ཕྱིན་པ་རེད། སངས་རྒྱས་པའི་ཆོས་བོད་ལ་དར་ནས་ལོ་སྟོང་ཕྲག་ལྷག་ཡག་ཕྱིན་འདུག་ག། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡང་སྲིད་སྐད་ཆ་མི་འདུག་ག། ཨིན་སི་ཊི་ཊུ་ཤན་མི་འདུག་ག། ཨ་ནི་ཀླུ་སྒྲུབ་ཡབ་སྲས་འདི་པཎ་གྲུབ་17་འདི་གི་ཡང་སྲིད་སྐད་ཆ་ག་གེ་མི་འདུག་ག། ཨིན་སི་ཊི་ཊུ་ཤན་མེད་པ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་ཅིག་སྔོན་གྱི་དཔེ་སྐྱེས་བུ་དམ་པ་མང་པོ་ཅིག་གི་ཡང་སྲིད་སྐད་ཆ་ཡོད་མ་རེད། ད་རིམ་པས་རིམ་པས་ཀྱི་ཨ་ནི་ཡང་སྲིད་ཟེར་ཡ་འདི་སྤྱི་ཚོགས་ནང་གི་ཐོབ་ཐང་གི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་བྱས་བྱས། སོ་ཤལ་སི་ཊེ་ཊས་དེ་འདྲ་བཟོ་ཆགས་འགྲོ་ཆགས་འགྲོ་བྱས་བྱས། ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གི་བླ་མ་སྤྲུལ་སྐུ་ཟེར་ཡ་དེ་མང་པོ་ཅིག་བོད་དེ་འདྲ་བྱུང་བ་རེད། མང་པོ་ཅིག་ནི་ཕན་ཐོགས་ཡོད་རེད། ཡག་པོ་རེད། མང་པོ་ཅིག་གིས་ཞབས་འདྲེན་ཞུ་གི་འདུག་བ། ར་ཨ་ནི། ག་ས། སྤྲུལ་སྐུའི་ག་ས་ཡང་སྲིད་ངོས་འཛིན་བྱེད་པའི་ཁ་ཐུག་ལ་རྣམ་དཔྱོད་འདྲ་ཞིག་འདུག་སྟེ། གོང་མའི་ཞབས་འདྲེན་ཞུ་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར་དེ་བདེན་པ་རེད་འདུག་བ། སྤྲུལ་སྐུའི་ངོས་འཛིན་རུ་ཞུས་པའི་མི་ཚོས་པའི་ཁ་བཏགས་རུ་བཏང་ཅེས་བྱེད་ཁ་བྱས་ག་ཚོད་སོང་ནས་སྤྲུལ་སྐུ་འདི་གི་ཞབས་འདྲེན་ཞུས་བྱས་བྱས་པའི་ཁ་ཐུག་ལ་ཨེ་ནི་ཧ་ལམ་པའི་སྤྲུལ་སྐུ་འདི་གི་མིང་ངེ་ད་ཅིག་ཞུ་སྙིང་མ་འདོད་བཟོ་འདྲ་ཆགས་བྱས་ཡོང་གི་འདུག་བ། ཨེ་ནི་སྨན་ནི་ཡག་གི་རུ་དེ་ཆོག་ག་རེད་དེ། ར། བླ་མ་རང་བྱུང་བླ་མ་དགོས་རེད་མ་གཏོགས་ཅིག་ཨེ་ནི་བླ་བྲང་ཡོད་པའི་བླ་སྤྲུལ་ཟེར་དེ་ཤ་ཆོག་མཐོང་མི་འདུག་འདི་ངའི་མཐོང་ཚུལ་རེད། ངས་ཡོངས་གྲགས་ཅིག་བཤད་བསྡད་ཀྱི་རེད། ར། ཨ་ནི་བོད་ཀྱི་མི་ལོ་རྒྱུས་ཡོད་པའི་ཅིག་མི་བླ་མ་གྲགས་ཅན་དེ་ཚོའི་གྲས་ད་གནས་ཚུལ་ཁག་ཁག་རེད། ལོ་རྒྱུས་དང་འབྲེལ་བྱས་རེད་མ་གཏོགས་གཞན་ཅིག་སོ་སོའི་ཁ་ད་བླ་མ་ད་ག་སོ་བོད་ཀྱི་བླ་མ་དགེ་བཤེས་ཅིག་གི་དགེ་ཕྲུག་དགའ་རོགས་ཅིག་ཡོད་པ་ཡིན་ན་ཨ་ནི་སོ་སོའི་ཨ་ནི་རྩ་བའི་བླ་མ་དེ་གཤེགས་སོང་ནས་ཅིག་ཡང་སྲིད་གདན་འདྲེན་ཞུས་བྱས་ཨ་ནི་དེ་ལས་ཡང་ཅིག་གོ་གནས་རུ་ཅིག་བཤད་ད་རེད་དེ་སྤྱི་ཚོགས་རྙིང་པའི་བསམ་བློ་ཏག་ཏག་རེད་ཤག་དེ་དགོས་ཀྱི་མི་འདུག་བ།